རྡོ་རྗེ་སེམས་དཔའི་མཚན་སྔགས། ཨོཾ་བླ་མ་དཔལ་ལྡན་རྡོ་རྗེ་སེམས། བདེ་ཆེན་ཡེ་ཤེས་ལྔ་ཡི་བདག། དཀྱིལ་འཁོར་ཀུན་གྱི་བྱེད་པོ་མཆོག། དེ་ལ་བདག་གིས་ཕྱག་འཚལ་ལོ། དྲི་མེད་སྟོན་ཀའི་ཟླ་བའི་མདོག། རྡོ་རྗེ་དང་ནི་དྲིལ་བུ་འཛིན། བདེ་ཆེན་སྙེ་མར་མཉམ་སྦྱོར་བའི། སེམས་དཔའ་རྡོ་རྗེ་ཁྱོད་ལ་འདུད། གང་གི་མཚན་ཙམ་འཛིན་པས་ཀྱང་། ན་རཀ་ལ་སོགས་ངན་སོང་གི། སྡུག་བསྔལ་ཐམས་ཅད་སྐྱོབ་མཛད་པ། མགོན་པོ་ཁྱོད་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་སཏྭ་ཨཱཿ། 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 ཨོཾ་དཔལ་ལྡན་རྡོ་རྗེ་སེམས་དཔའ་ཀྱེ། བདག་ལ་རྗེས་སུ་ཆགས་པར་མཛོད། སྐྱེ་རྒ་ན་དང་འཆི་བ་སོགས། འཇིགས་རུང་སྲིད་པའི་སྡུག་བསྔལ་ལས། མགོན་པོ་ཁྱོད་ཀྱིས་བདག་སྐྱོབས་ཤིག། སྡིག་པ་ཀུན་ལས་རྣམ་གྲོལ་ཞིང་། ཡང་དག་ཡེ་ཤེས་སེམས་དཔའ་ཆེ། སྐུ་གསུང་ཐུགས་སུ་བདག་སྒྲུབས་ཤིག། ས་མ་ཡ་སིདྡྷི་ཨ་ལ་ལ་ཧོ། ས་མ་ཡ་སིདྡྷི་ཨ་ལ་ལ་ཧོ། ས་མ་ཡ་སིདྡྷི་ཨ་ལ་ལ་ཧོ།